ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡུན་རིང་པོ་ཅིག་ལ་ད་དེ་བི་ཌི་ཡོ་དེ་བཟོ་གི་ཡོད། ཨ་ནི་ད་དེ་རིང་ང་ཚོ་ག་ལབ་དགོས་རེད། 29 ད་ང་ཚོ་གླུད་བརྫང་ཡག་ག་ཅིག་ད་ཉིན་མོ་རུ་ཆགས་ཡོད་རེད། དེ་རིང་29ལ་ང་ཚོ་ད་རྒྱ་གར་ལ་ཡོད་མཁན་ཚོ་ལབ་དགོས་རེད། ཡང་དུ་བོད་པ་ཚོ་ཨ་ནི་སེ་ལི་བྷི་རེཊ་ག་འདྲས་བྱེད་ཀྱི་ཡོད་མེད། ད་དེ་འགྲོ་སྟངས་བརྗོད་ར་འོ་དེ་ག་འདྲས་ཡོད་མེད། ཨ་ནི་གླུད་བརྫང་སྟངས་དང་འོ་དེ་གང་དེ་རིང་བི་ཌི་ཡོ་ཐུང་ཐུང་ཞིག་བཟོས་ཡིན། འདི་རྗེས་ལ་ཚེས་པ་1 ཚེས་པ་2 ཚེས་པ་3བར་འདུག་སེ་མུ་མཐུད་ནས་ནི་བི་ཌི་ཡོ་བླུག་གི་ཡིན། ཨ་ནི་ཚང་མ་ཨ་ནི་བི་ཌི་ཡོ་དེ་མཉེས་པོ་ཡོད་རེ་བ་ཡོད། Thank you. ཨ་ནི་ངའི་སབ་སི་ཀ་རའི་བར་ཚང་མ་ཨ་ནི་ཨེཌ་ཝན་སི་ཧེ་པི་ནིའུ་ཡར་དང་ཨ་ནི་ལྟ་མཁན་ཚང་མ་ལ་ད་ག་རང་ཡིན། Thank you. ད་ཐུག་པ་ད་ང་ཚོ་དགུ་ཐུག་ད་དགུ་ཐུག་འདི་བླུགས་བསྡད་རེད། ད་ཨ་མ་ལགས་དགུ་ཐུག་དགུ་ཐུག་ཞིམ་པོ་ཞེ་པོ་བཟོས་ཤག་མ་གཏོང་ངེས་རེད། ད་འདུག་སེ། ཨ་མ་ཚང་ཚར་ད་དེ་མ་ཁུ་འདུག་སོང་། ཨ་ནི་དེ་ཨ་མ་ཆ་མོ་དེ་ཤ་ཡོད་ད་ང་ཚོ་དེ། ད་ཨ་མ་ཆ་མོ་བཏང་ན་དེ་ཨ་མ་ཆ་མོ་ད་ག་རང་འདུག་ཨ་མ་ཆ་མོ་དེ་ཡོད་རེད། ཨ་ནི་དེ་ལ་ད་ང་ཚོ་དེ་ད་དེ། དེ་ཡང་ན་པར་འདི་གཅིག་ར་ནི་དེ་ཟས་སྣ་མགྲོན་སྣ་ཚང་མ་དེ་ཤ་ཡོད་རེད། འདི་ཅི་ང་ད་དེ་ཤི་རྒྱག་གི་ཡིན། ཐར་ཏེ་ང་ཚོ་ཨ་མ་ཆ་མོ་བརྫང་ཡར་ད་དེ་རིང་རོ། ཐར་ཏེ། ཨ་མ། ད་ང་ཚོ་ཚང་མ་ད་དགུ་ཐུག་ད་དགུ་ཐུག་འཐུང་ཡ་རེད། ཚང་མ་དགུ་ཐུག་འཐུང་ཡ་རེད། ད་དགུ་ཐུག་མ་འཐུང་མཁན་ལ་དང་པོ་ཨ་མ་ཆ་མོ་མཉམ་དུ། ཨ་མ་ཆ་མོ་ད་ང་རང་གི་མོ་རྒྱག་དགོས་རེད། ད་གླུད་ཡུལ་གྱི་མ་བའི་ལུང་པ་ལ་གླུད་སུས་བརྫང་ཡ་མེད་དེ་ག་ཅི་ད་མོ་རྒྱག་དགོས་རེད། ད་ཨ་མ་ཆ་མོ་ང་རང་གཉིས་ད་གལ་སྲིད་ཨ་མ་ཆ་མོ་གཅིག་སླེབས་པ་ཡིན་ན་ནི་ཨ་མ་ཆ་མོ་ཁྱོད་རང་འགྲོ་ཡ་རེད། གླུད་ཡུལ་གྱི་མ་མེད་ལ་གླུད་བརྫང་ག་ཨ་མ་ཆ་མོ་ཁོ་རང་འགྲོ་ཡ་རེད། གལ་སྲིད་དྲུག་སླེབས་པ་ན་ནི་ང་ཚོ་འགྲོ་ཡ་རེད། ད་ཨ་མ་ཆ་མོ་ད་དེ་རིང་ང་ཚོ་པ་ར་གཡུག་གིན་ད་རོ། པ་ར་པ་ར་པ་ར་ཤོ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 ་པ་ར། ཨོ། ད་དེ་པ་ར་ལེས་ད། ཨ་མ་ཆ་མོ་ཁྱོད་ཚོ། ཨོ། ད་ཡང་དེ་ཡང་ག་ཅིག་ཡིན་ད་ཡང་ག་ཨོ། ད་ཡིན་ད་ཨ་མ་ཆ་མོ་ཨ་མ་ཆ་མོ་ད་ག་འདི་ཡིན་ད་ད། ཡབ། ཨོ། ཡང་ག་པ་ར་ལེས་སོ། ཨ་མ་ཆ་མོ་ཨ་འདོད་རང་འདོད་ཤོར་སོ། ཡང་ག་ཡང་ག་ཅིག་ཡིན་ད་ཡང་ག་ཡང་ག་ཅིག་ཆོ། ཨོ། ད་ཨ་མ་ཆ་མོ་འགྲོ་རང་རེད་ཤག་ཨ་མ་ཆ་མོ་འགྲོ་རེད་ཤག་ཨོ། ཨ་མ་ཆ་མོ་ཡུལ་རྒྱུ་མ་མེད་དེ་ལུང་པ་ལ། ཚང་མ་ད། ལོ་གཅིག་ག་བ་ལས་ཚང་མ་ཁྱི་འགྲོ་ལོ་གཅིག་ཡ། ད་དགུ་ཐུག་བཏུང་། ད་དགུ་ཐུག་བཏུང་ད། ད་ཚང་མ་དགུ་ཐུག་བཏུང་རེད། ད་དགུ་ཐུག་འདུག་ད་དགུ་ཐུག་ད་དགུ་ཐུག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དགུ་ཐུག་ཞིམ་པོ་འདུག་ད། ད་དགུ་ཐུག་ནང་ལ་སྣ་ཁ་དགུ་འཛོམས་ཡོད་ལ་སྐོར་ད། ཨོ་ཡ། ད་ང་ཚོ་ཐུག་པ། ཐུག་པ་ཚང་མ་འཐུང་ཡ་ཡོད་མ་རེད་ད། ཐུག་པ། ད་ཐིགས་པ་དགུ་ཕར་རྒྱག་དགོས་རེད། ཨ་མ་ཆ་མོ་ཚང་ལ། ཐིགས་པ་དགུ་རྒྱག་དགོས་རེད། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན། བརྒྱད་དགུ་རྒྱག་དགོས་རེད་ད་ཐུག་པ། ཐུག་པ་བླུགས། ཨ་ནི་ཚང་མ། བཏུང་ཡོད་བཏུང་ཡོད་ར་རྒྱང་ནས་བཞག་དགོས་རེད། ད་ཐུག་པ་ཡང་བསྐྱར་བླུགས་ནས་ནི་རྒྱང་ནས་བཞག་དགོས་རེད་ད་ཚང་མ། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན་བརྒྱད། དགུ། ཡང་ད་ཐར་དེ་བ་ཞུ་ལུགས། གཅིག་གཉིས་གསུམ་བཞི། བརྒྱད་དགུ་བཞི། དགུ་རེད། ད་ཨ་མ་ཆ་མོ་བརྫང་ག་འགྲོ་ཡ་རེད་ད། ད་ཡུལ་གྱི་མ་བའི་ལུང་པ་ལ་ཨ་མ་ཆ་མོ་བརྫང་ག་འགྲོ་ཡ་རེད། ཏེ་ཤོ་མ། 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 ད་ང་ཚོ་ད་འདི་གླུད་བརྫང་ག་འགྲོ་དུས་ང་ཚོ་འདི་སུམ་མདོ་ལ་འགྲོ་གི་རེད། ག་དུས་ན་སུམ་མདོ་ལ་བརྫང་དགོས་རེད། གླུད་བརྫང་ཡ། དེ་ཤོ་མ། དེ་ཤོ་མ། ད་ང་ཚོ་སྤྱི་བཏང་གི་དེ་ལ་ལྟོ་བ་སྤར་དགོས་རེད། ད་ལྟོ་བ་མ་སྤར་བྱས། ད་དེང་སང་ཌི་ཇི་ཊལ་ལྟོ་བ་སྤར་ཡིན། ད་ཨིན་ཝའི་རོན་མེན་ཊི་ལ་དེ་སེབ་ཡོང་ཡ་ཆེད་དུ། ད་དེ་འདྲ་རེད། ད་ལྟོ་བ་སྤར་ན་དེ་ཨིན་ཝའི་རོན་མེན་ཊི་འཕྲོ་བརླག་འགྲོ་གི་འདུག་འོ་ཤིན་ངས་ཌི་ཇི་ཊལ་ལྟོ་བ་སྤར་བཞག་ཡིན་པ། ད་ང་ཚོ་དེ་གླུད་བརྫང་བྱས། ད་ང་ཚོ་ཕར་ད་ལོག་འགྲོ། ག་དུས་ན་གླུད་ཡར་བརྫང་ག་འགྲོ་དུས་ཡར་ལྟ་དེ་འོ་རེད། མར་ལྟ་ཡ་ཡོད་མ་རེད། ད་བརྫང་ཚར་ཡ་ཆ་ད་མར་ལྟ་ན་འགྲིག་གི་རེད། ད་ཁྱིམ་ཐོ་ཤོར་ན་འགྲིག་གི་རེད། ལ་བྱེད། སུ་ཡིན་པས། ང་ཚེ་དོན་གྲུབ་ཡིན། གླུད་བརྫངས་ཚར་བས། ཨོ་ད་ཡུལ་རྒྱུད་མ་བའི་ལུང་པ་ལ་ད་ལོ་མ་360་གི་ད་སྐད་བར་ཆད་ཚང་མ་ད་ཕྱིན་འགྲོ་སོང་ད། བརྫངས་ཚར་ཡིན་པས། བརྫངས་ཚར་ཡིན། ཨོ་ཡ་ཤོ། ད་གླུད་བརྫངས་ཚར་རེད། ད་འདི་29་གི་འགྲོ་སྟངས་ད་འདུག་སེ་རེད། ད་ཅི་ལ་ད་འདི་གྲོད་ཁོག་ཞུ་ལྟོགས་ན་ནི་མགོ་ནས་ནི་འདི་ཐུག་པ་རྒྱང་བཞག་གི་དེ་ནི་ལྷོད་ལྷོད་བཞིན་བཏུང་ཡ་རེད། Okay, everyone, ཨ་ནི། I'm signing out right now. ཨ་ནི་ངའི་next vlog ཚེས་པ་1་ཚེས་པ་2་ཚེས་པ་3་གི་vlog ལ་ཐུག་འགྲོ་ཚང་མ་ལ། ཨ་ནི། Peace.